ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུས་ཅེ་ནལ་ལ། དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ཁྱེད་རྣམ་པ་ཚོ་ལ་ངའི་ལབ་སི་ཊོ་རི་དེ་བཤད་བྱས་ར། ཨ་ནི་ག་རེ་བྱས་ནས་བཤད་བྱས་ལབ་ན། ཉེ་ཆར་ངའི་ཅོ་ཅོ་ཚེ་རིང་ལགས་ཀྱིས་ད་ལྟ་བི་ཌི་ཡོ་ནང་ལ་ཁོ་རང་གི་པ་སི་ཊི་ལའིབ་དང་ཨ་ནི་ལབ་སི་ཊོ་རི་སྐོར་ལ་བཤད་ཡོད་ར། ཨ་ནི་སབ་སི་ཀ་རའི་བར་མང་པོ་ཅིག་གིས་ད་ལྟ་ང་ལ་འོག་ལ་ཀོ་མེན་ཊི་སླེབས་འདུག་ར། ཊི་བི་རྡོ་རྗེ་ཁྱེད་རང་གི་ལབ་སི་ཊོ་རི་དེ་ཅིག་བཤད་དང་ལབ་ཀྱི་འདུག་ར། ཨ་ནི་ང་རང་འདྲ་བོ་ཡིན་ན་དང་པོ་བཤད་ཕྱིན་འགྲོ་མ་སོང་ར། པེ་བེར་བཞག་དགོས་བསམ་སོང་ར། ཨ་ནི་ཟུར་ལ་ང་རང་ཡང་ཨིན་སི་ཊ་གྷ་རམ་ལ་སབ་སི་ཀ་རའི་བར་དེ་ཚོ་གིས་ཟུར་ལ་འབྲེལ་བ་བྱས་ནས་ང་ལ་ཊི་བི་རྡོ་རྗེ་ཁྱེད་རང་གི་ལབ་སི་ཊོ་རི་ཡུ་ཊུབ་ནང་ལ་ཅིག་ལབ་ན་ཡག་པོ་ཡོད་ས་རེད་ལབ་ཀྱི་འདུག་ར། ཨ་ནི་དེ་འདྲ་སོང་ཙང་ང་རང་བསམ་བློ་ཡག་པོ་བཏང་དུས་ག་དུས་འོ་འདི་ཤེར་བྱས་བཞག་ན་དཔེ་ཁྱད་མི་འདུག་བསམ་སོང་ར། འོ་དེ་འདྲ་སོང་ཙང་ཨ་ནི་ང་རང་དེ་རིང་ང་རང་བརྙན་ཐུང་བརྒྱུད་ནས་ནི་ང་རང་གི་ལབ་སི་ཊོ་རི་འདི་ཁྱེད་རྣམ་པ་ཚོ་ལ་བཤད་བྱས་ཡ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ད་ལབ་སི་ཊོ་རི་བཤད་བྱས་ན་དང་པོ་ཉིད་ལ་ཕ་ལེ་ཤི་བེག་འགྲོ་དགོས་ར། ཨ་ནི་ང་རང་འདྲ་བོ་ཡིན་ན་ང་རང་མ་སུ་རི་སློབ་གྲྭ་རེད། ཨ་ནི་ང་རང་སློབ་གྲྭ་ཉི་མ་ཐོན་ཡོད་ར། ཐོན་ནས་ཨ་ནི་ནང་ལ་བསྡད། ལས་ཀ་འདྲ་བོ་ག་གུ་བྱེད་མེད་ནང་ལ་བསྡད་དེ་ར། ཨ་ནི་ང་རང་ཨིན་ཇི་དེ་ང་རང་ཡར་རྒྱས་བཏང་དགོས་བསམ་སོང་ར། ཨ་ནི་ང་རྡ་རམ་ས་ལ་ལ་པཱ་ལགས་ལ་འགྲོ་གི་ཡིན་ལབ་ཡ་ར། ཨིན་ཇི་སྦྱང་ག་ཨ་ནི་རྡ་རམ་ས་ལ་འགྲོ་ཡིན་ན་འདི་སྐབས་ལ་ཨིན་ཇི་སྦྱང་ཨིན་ཇི་འཛིན་གྲྭ་འགྲོ་ས་ཡོད་རེད། ཧྥ་རན་སི་འགྲོ་ས་ཡོད་རེད། འཇར་མ་ནི་ཡོད་རེད། སྐད་ཡིག་མང་པོ་སྦྱང་ས་ཡོད་རེད་ར། ཨ་ནི་ཚང་མ་ཧྥི་རི་རེད་ཡ་འདི་སྐབས་ལ། ཨ་ནི་དེ་འདྲ་སོང་ཙང་ང་རང་རྡ་རམ་ས་ལ་ལ་ཨ་ནི་ཨིན་ཇི་སྦྱང་ག་འགྲོ་ཡོད་ར། ཨིན་ཇི་སྦྱང་ག་འགྲོ་དུས་ག་དུས་ང་རང་ཨ་ཅག་འགྲམ་ལ་བསྡད་ཡོད། འདི་སྐབས་ལ་ང་ཨ་ཅག་གི་ཧ་སི་བེན་ཌི་གྲོངས་ཡོད་མ་ར། ཨ་ནི་རྡ་རམ་ས་ལ་ཕར་ལ་བསྡད་ཡོད་ར། ཨ་ཅག་འགྲམ་ལ། ཨ་ནི་ང་ཨིན་ཇི་སྦྱང་ག་འགྲོ་དུས་ག་དུས་ཨ་ནི་འཛིན་གྲྭ་དཔེ་མང་པོ་འགྲོ་དགོས་རེད། འཛིན་གྲྭ་ཉི་མ་གཅིག་ལ་འཛིན་གྲྭ་བཞི་ལྔ་འགྲོ་གི་ཡོད་ར། ཨ་ནི་འཛིན་གྲྭ་ཁ་ཁ་ཚ་ལོགས་ལོགས་ཡོད་རེད། ཚང་མ་དཔེ་ཕན་ཐོགས་པོ་ཡོད་རེད་ཡ། ཨ་ནི་བོད་ནས་སླེབས་རྒྱུ་སྤུ་གུ་དཔེ་མང་པོ་ཡོད་རེད་འདི་སྐབས་ལ་ཡ། འདི་ཚོ་གི་དཔེ་སློབ་སྦྱོང་གཅིག་དང་ཁོང་ཚོ་སའིཌ་ལ་ཡ། ཁ་ཤས་ཧྥ་རན་སི་སྦྱང་གི་རེད། ཁ་ཤས་ཨིན་ཇི་སྦྱང་གི་རེད། ཁ་ཤས་འཇར་མ་ནི་སྦྱང་གི་རེད་ཡ། ཨ་ནི་དེ་འདྲ་སོང་ཙང་ང་དང་པོ་འཛིན་གྲྭ་འགྲོ་ཡི་ར། ཧབ་ཏ་གཉིས་རྗེས་ལ་ཨ་ནི་ང་རང་འཛིན་གྲྭ་གཅིག་པ་བུ་མོ་གཅིག་ཡོད་རེད་ཡ། མོ་རང་ལ་དཔེ་སྣང་བ་འགྲོ་སོང་ཡ་ང་རང་ཡ། ཨ་ནི་ད་ང་འཛིན་གྲྭ་གྲོལ་ཡ་མ་མེག་ལོ་གྷན་ཇི་ལ་ཡ་མ་འགྲོ་དུས་ར། འཛིན་གྲྭ་ག་དུས་ན་མོ་ཐུག་དུས་དུས་ཡ། ཨ་ནི་མོ་རང་འདྲ་བོ་ཡིན་ན་ང་རང་ཚུར་ལྟ་ནས་གད་མོ་ཤོར་གྱི་འགྲོ་ཨ་འདྲ་འགྲོ་ཚོར་གྱི་འདུག་ར་ང་རང་ཡ། ཨ་ནི་མོ་རང་འཛིན་གྲྭ་འགྲོ་ན་མེད་ན་ང་སེམས་པ་སྐྱིད་པོ་མེད་པ་འགྲོ་ཨ་འདྲ་འགྲོ་ཆགས་ཀྱི་འདུག་ར། ཨ་ནི་ཉི་མ་གཅིག་ང་དང་མོ་གཉིས་འཛིན་གྲྭ་ནང་ལ་མཉམ་དུ་འཁེལ་སོང་། ང་དེ་ལ་ཡོད་ན་མོ་ངའི་འགྲམ་ལ་ཡོད། ཨ་ནི་ང་རང་གཅིག་གཟུགས་པོ་གང་ཚང་སྤུ་ལངས་ཡ་བྱས། མོ་ངའི་འགྲམ་སླེབས་ཡོད་ར། ད་ང་རང་འགྲོ་ན་མོ་སྣང་བ་འགྲོ་ཡོད་ར། དེ་བྱས་ནས་ནི་མོ་རང་ལ་ངས་བློ་ཁོག་སྐྱེས་ནས་ཡ། མོ་རང་ལ་ངས་ལབ་ཡིན་པ། ཁྱོད་རང་ཕ་ཡུལ་ག་པར་ལབ་ཡིན་པ། ནི་མོ་རང་གི་ཕ་ཡུལ་ང་ཕ་ཡུལ་འགྲམ་འགྲོ་ཅེས་ལབ་ཟེར་ར། ནི་ང་གི་ང་ཚོ་གཉིས་ཕ་ཡུལ་གཅིག་པ་རེད་དོ་ལབ་ཡིན་པ། ནི་འདྲ་བྱས་ནས་ངོ་ཤེས་པ་འགྲོ་ཆགས། ནི་ངོ་ཤེས་པ་ཆགས། མོ་རང་གི་ཕོན་ནམ་བར་སློང་ཡོད་ར། དེ་དུས་འདི་ཡོད་མ་རེད། ཨིན་སི་ཊ་གྷ་རམ་ཡོད་མ་རེད། ཝ་ཊི་སེབ་ཡོད་མ་རེད། ཚང་མ་འདི་ཡུ་སི་བྱེད་རེད། ཝི་ཅེཊ་ཡུ་སི་བྱེད་ར། ཕེ་སི་བུག་ཡུ་སི་བྱེད་ར། ངས་མོ་རང་གི་ཝི་ཅེཊ་སློང་ཡིན་པ་ཨའི་ཌི། ཨ་ནི་སློབ་གྲྭ་མ་འཛིན་གྲྭ་གྲོལ་ཚར་བ་དང་ནང་ལ་སླེབས་ར། ཨ་ནི་ང་ཅེཊ་རྩེ་བསྡད་པ་མོ་ལ། ཨ་ནི་དགོང་དག་ཆུ་ཚོད་3་པ་4་པ་དེ་བ་ལྷག་སོང་ར། ཅེཊ་རྩེ་ང་ཚོ་གཉིས་ཡ། ཨ་ནི་སེམས་ལ་དཔེ་ཚོར་བ་སྐྱིད་པོ་སླེབས་འདུག་ཡ། ཅེཊ་རྩེ། ཨ་ནི་ཞོགས་པ་ཡར་ལངས་ལམ་སང་འཛིན་གྲྭ་འགྲོ་ཡ་གི་འདི་ལས་བྱ་མོ་ར་མཐོང་རེད་བསམ་འགྲོ། ཨ་ནི་འདི་བྱས། ཨ་ནི་ཅེཊ་རྩེ་འདི་བྱས། ཨ་ནི་ལ་སི་ལ་ངས་པོ་པོ་སི་བྱས། མོ་ལ་པོ་པོ་སི་སྤྲད་ཡིན་པ། པོ་པོ་སི་ཨེག་སེབ་བྱས་ཟེར་ར། ཨ་ནི་ང་ཚོ་གཉིས་འདི་དགའ་བོ་ཆགས། ད་དགའ་བོ་ཆགས་དུས་ག་དེ་ནི་ད་ང་ཚོ་འཛིན་གྲྭ་གྲོལ་དུས་ག་དེ་ནི་འཆམ་ས་ཡག་ཤོས་དེ་ག་ལ་ཡོད་ལབ་ན་སྦག་སུ་ལ་འགྲོ་ར། ང་ཚོ་གཉིས་སྦག་སུ་འགྲོ་ལ་འགྲོ། ཇ་འགྲོ་བཏུང་། འདི་འདྲ་འདི་ད་དུས་ཚོད་སྐྱེལ། ཟླ་བ་གསུམ་བཞི་མཉམ་དུ་དུས་ཚོད་སྐྱེལ། ང་ཚོའི་བརྩེ་བ་དཔེ་ལ་ཡོད་རེད་གཉིས་ཆ་ཡ། ཉི་མ་གཅིག་ད་ང་འཛིན་གྲྭ་འགྲོ་ཡ་མཚམས་བཞག་ནི་བིར་ལ་ཚུར་ལོག་སླེབས་ར། ང་རང་ལས་ཀ་བྱེད་རེད་ཡ། ཉི་མ་གཅིག་ང་ལ་མེ་སེ་ཇི་སླེབས། ད་ང་ཚོ་གཉིས་བྲེག་ཨབ་བྱེད་དགོས་ལབ་ཟེར་ར། ངས་ལབ་ཡིན་པ། ཁ་ཅིག་ནས་བྲེག་ཨབ་བྱེད་དགོས་ལབ་ཡིན་པ། མོ་རང་གི་པཱ་ལགས་དང་དེ་ཚོ་དཔེ་སི་ཊིག་ཡོད་ས་རེད། དེ་བྱས་ནས་ནི་ཡོང་ས་མ་ལབ་སོང་ཁྱོད་མཉམ་དུ་ཡ། མོ་རང་གི་པཱ་ལགས་དང་དེ་ང་བྱེད་བཅུག་མ་ལབ་སོང་ཡ། ཨ་ནི་ཁ་ཅིག་བྱེད་བཅུག་མ་ལབ་ཡིན་པ། ད་ང་ལ་ཨུ་ཚུགས་མ་རྒྱག་ད་ལབ་སོང་། ང་བྱེད་བཅུག་མ་ལབ་སོང་ཡ། དེ་ལས་ང་ཚོ་གཉིས་ཁ་ཁ་བྱས་བཞག་གོ་ལབ་སོང་ར། ཨ་ནི་ང་རང་འགྲོ་ན་སེམས་པ་ཡ་སྐྱོ་སོང་ར། ཁ་ཅིག་ལབ་ན་ང་ཅི་ཕར་སི་ལབ་ར་ད་མོ་ཡ། ཨ་ནི་ངས་སྐུ་མཁྱེན་མ་བྱེད་ད་ལབ་ཡིན་པ། ཁ་མ་བྱེད་ད་ང་ཡ། ང་སྐད་ཆ་བཤད་གོ་ལབ་ཡིན་པ། ཡོང་གི་མ་ལབ་སོང་ཡ། འདྲ་འདྲ་བྱས་ནས་ཉི་མ་ཁ་ཤས་ང་གཉིས་ནི་སྐད་ཆ་བཤད་མེད་ར། དེ་རྗེས་ལ་མེ་སེ་ཇི་ཉུང་ཉུང་ཉུང་འགྲོ་སོང་བཏང་ཡ་ཡ། ཨ་ནི་ང་རང་འགྲོ་ཡིན་ན་མ་ཕར་མེ་སེ་ཇི་དཔེ་མང་པོ་བཏང་གི་འདུག་ཚུར་མེ་སེ་ཇི་རྐང་གཅིག་སླེབས་ལ་ཡས་དཀའ་ལས་འདུག་ར། ཨེ་འདྲ་ཨེ་འདྲ་བྱས་ནི་ང་ཚོ་འདི་ལྷག་རེད་ཡོད། ཉི་མ་གཅིག་ང་མེ་སེ་ཇི་བཏང་དུས་འདི་བི་ལོག་བཟོས་ཤིག་མོ་གི་ཡ། ཝི་ཅེཊ། ཕེ་སི་བུག་ཚང་མ་བི་ལོག་བཟོས་ཤིག་ཨ་ནི་ད་ང་སེམས་པ་ཡིད་སྐྱོ་སོང་། ཨ་ནི་ང་རང་འགྲོ་ན་སེམས་པ་སྐྱོ་ནས་ནི་ང་རང་འདི་ཌི་པི་རེ་ཤན་ལབ་དགོས་ར་ད། ཁ་ལག་ཟ་སྙིང་མ་འདོད་ཡ་ཆགས། ཨ་ནི་དགོང་དག་ག་དུས་ན་ངུ་བསྡད་ཡ་དྲང་པོ་བཤད་ངུ་ཡི་ཡ། ཨ་ནི་ད་ང་རང་འགྲོ་ན་ང་རང་ཕེ་མི་ལི་ལ་བཤད་བྱས་ཡོད་མ་རེད། པཱ་ལགས་ཨ་མ་ལ་བཤད་བྱས་ཡོད་མ་རེད། སྤུན་ཀྱག་ལ་བཤད་བྱས་ཡོད་མ་རེད། ང་གྲོགས་པོ་ལ་བཤད་བྱས་མེད་ཁ་ཅིག་ང་ངོ་ཚ་ས་ར། ཨ་ནི་འདི་སོང་ཙང་ང་རང་དངོས་གནས་སེམས་པ་སྐྱོ་མེད་པ་ཆགས། ཤ་བི་སྐམ་པོ་ཡས་ཆགས་སོང་ཡ། ཁ་ལག་བི་ཟ་སྙིང་མ་འདོད་ཡ་ཆགས་ར། འདི་ཉི་མ་10་15་20་ཟེར་འདི་ཆགས་ནས་ཁ་ལོ་ར་ད་མི་དཔེ་ཉོབ་ཏོ་འགྲོ་ཆགས་འགྲོ་ཡ་ཆགས། ཌི་པི་རེ་ཤན་ལས་ཁ་ར་ད་སེམས་པ་ཡས་སྐྱོ་ཆགས་ར། ཨེ་འདྲ་འགྲོ་ཆགས་སོང་ར། ཨ་ནི་ད་ང་ཚོ་ད་ལྟ་ང་ད་སྒྲུང་གཞན་པ་ལས་ད་ནི་ང་ཚོ་ད་ལྟ་ཤེས་རབ་གླིང་ལ་གོང་ས་མཆོག་ཕེབས་ཡ་རེད་དུས་ཚོད་སླེབས་ཡོད་རེད་ཡ། འདི་སྐབས་ལ་ད་ལྟ་ང་ཞེ་ད་ལྟ་དགའ་བོ་ཡོད་ར། འོ་འདི་མོ་རང་ང་ཚོ་ད་གཞིས་ཆགས་གཅིག་པ་རེད་ར། སོ་ང་ཚོ་ད་ལང་བྱས་ནས་ད་ཤེས་རབ་གླིང་ལ་སབ་ཇི་འདུག་པ་རོགས་པ། སུ་ཡོང་ན་ཤོག་ར་ཟེར་ར། ནི་ང་ད་ང་གྲོགས་པོ་ང་ཚོ་འགྲོ་འདུག་ག་འདུག་འདི་སྐབས་ལ་མོ་ད་སློབ་གྲྭ་ནས་ཐོན་ཚར་བ་རེད། ནི་ང་ངོ་ཤེས་མེད་ད། ཨ་ནི་མོ་རང་མཐོང་སོང་འདི་སྐབས་ལ། ནི་ང་ཚོ་ཕོ་གསར་མོ་གསར་མང་པོ་ཡོད་རེད། ལས་ཀ་བྱེད་མཉམ་དུ་སབ་ཇི་འདུག་པ་ཧ་ཧུ། ནི་ང་རང་འགྲོ་ཡོད་ན་ང་རང་སྐད་ཆ་མང་པོ་བཤད་མི་ཡོད་ཡ། ཁ་བཙུམ་བསྡད་དེ་ཡོད་གཞས་ཅིག་ཉན་ར་སབ་ཇི་གཏུབ་དེ་ཡོད་ཡ། ཁོང་ཚོ་ནི་སྐད་ཆ་བཤད་ཧ་ཧུ་ལབ་ཡི་ད། ང་འགྲོ་ཡོད་ན་ང་རང་སེམས་པ་སྐྱོ་དུས་ར་དེ་ནི་སྐད་ཆ་བཤད་མུར་མི་འདུག་ར། བུ་མོ་ཡོང་དུས་སྐད་ཆ་བཤད་མུར་མི་འདུག་ར། ཨ་ནི་ཉི་མ་གཅིག་མོ་རང་ལ་ངས་དོ་སྣང་སྤྲད་ར། མོ་རང་ཅིག་ཡག་པོ་འགྲོ་ཡི་འདུག་ར། རྔན་པ་འགྲོ་ཉོ་ཚང་མ་ལ་བཤད་བྱེད་ཅིག་ཡ། ཡག་པོ་མཐོང་སོང་གཤིས་ཀ་དེ་ཚོ་ཡ། ཨ་ནི་ཉི་མ་གཅིག་ང་ཚོ་མཉམ་དུ་སབ་ཇི་གཏུབ་པའི་ཁེ་སི་ར། མོ་རང་སབ་ཇི་གཏུབ་དུས་སབ་ཇི་གཏུབ་མོ་རང་ལག་པ་མ་ཆགས། ང་ལམ་སང་སྐད་ཆ་བྱས་མོ་ལ་གང་ཤག་མ་སོང་། ང་རང་སྐད་ཆ་སླེབས་སོང་ར། མ་ཏི་རྒྱབ་ལག་པ་ཁྲག་ཐོན་རྒྱུ་དེ་བཀག་ར། ཨེ་ནི་རེད་ང་ཚོ་གཉིས་དཔེ་འཆམ་པོ་ཆགས་སོང་ར། འཆམ་པོ་ཆགས་མོ་བུ་མོ་དཔེ་ཡག་པོ་མཐོང་སོང་ར་ང་རང་། ཨ་ནི་ང་ཚོ་གཉིས་གྲོགས་པོ་ཆགས་སོང་ད། གྲོགས་པོ་ཆགས་ནི་ང་རང་གི་དགའ་བོ་དང་འཕྲོད་རྒྱུ་དང་ཚང་མ་ང་མོ་རང་ལ་བཤད་བྱེད་ཡོད་ར། མོ་རང་གིས་པའི་ལབ་ཡི་འདུག་ཁྱད་ཡོད་མ་རེད། ཉི་མ་གཅིག་ཁྱོད་ཚོ་ཡིན་ཁོ་ནས་ཡང་རང་ཅག་ཆགས་ཡི་རེད་ལབ་ཡི་འདུག་ར། ཨ་ནི་འདྲ་བྱས་ནས་སྐད་ཆ་བཤད། ཨ་ནི་ཉི་མ་ད་མོ་རང་ང་རང་ག་རེ་ཚོར་བ་ཡོད་ན་ཚང་མ་མོ་ལ་བཤད་བྱེད་ཡོད། སྡུག་པོ་མྱངས་ན་ག་རེ་བྱས་ན་ཡང་། ཨ་ནི་མོ་རང་གིས་མཉམ་དུ་ད་ལོ་གཅིག་ཙམ་གྲོགས་པོ་བསྡད་རེད། འདི་རྗེས་ལ་ནི་ང་ད་མོ་རང་ང་ཅི་ཕར་སི་ལབ་ཡོད་ར་ཨེག་སི་དྲན་པ་ག་ལེ་ག་ལེ་བརྗེད་འགྲོ་འདུག་ད། ན་ང་མོ་རང་ལ་མང་བ་འདི་ལིག་ཏུ་ཕི་ལིང་ཡ། ཉི་མ་གཅིག་ང་མོ་ལ་སྣང་བ་འགྲོ་ཡ་བྱས་ཡ་འདི་བྱས་ནས་ཡ། མོ་རང་ང་ལ་ག་དུས་ན་རོགས་པ་བྱེད་ཀྱི་རེད་ཡ། དཔེ་སཔ་པོར་ཊི་བྱེད་ཀྱི་རེད། ཨི་མོ་ཤི་ནལ་ང་ལ་ག་དུས་སྡུག་པོ་མྱངས་ན་མོ་རང་བཤད་བྱེད་ཀྱི་རེད། ཚང་མ་མོ་ང་ལ་རོགས་པ་བྱེད་ཀྱི་རེད་ཡ། འདི་འདྲ་སོང་ཙང་ཉི་མ་གཅིག་ངས་མོ་ལ་པོ་པོ་སི་སྤྲད་མ་ནི། མོ་རང་གིས་པའི་ཨེག་སེབ་བྱས་སོང་ར། ནི་ང་ཚོ་གཉིས་དགའ་བོ་ཆགས་རེད་ཡ། ནི་དགའ་བོ་ཆགས་ནས་མོ་རང་འགྲོ་ཡིན་ན། ལོ་གཅིག་རྗེས་ལ་མོ་ཨ་རི་འགྲོ་རེད་ཡ། འདི་སྔོན་ལ་མ་འགྲོ་སྔོན་ལ་མོ་རང་ལས་ཀ་བྱེད་ཡོད་རེད་ཟ་ཁང་ནང་ལ་ཡ། མོ་རང་དཔེ་མ་སྲིད་ཧར་ཌི་ཝོར་ཀིང་ཡོད་རེད། ཨ་ནི་ཉམ་ཆུང་དཔེ་ཡོད་རེད། ཨ་ནི་འདི་སྒང་ལ་ལོ་ཡལ་ཊི་དཔེ་ཡོད་རེད་ཡ། ཨ་ནི་མོ་རང་འགྲོ་ཡིན་ན་ང་དང་མོ་གཉིས་ལོ་གཅིག་དེ་ལ་བསྡད་པའི་རིང་ལ་ང་ཚོ་གཉིས་ཞེ་དྲག་ཐུག་ཡ་རག་ཡོད་མ། ག་ཅི་ལབ་ན་མོ་རང་ཟ་ཁང་ལ་ལས་ཀ་བྱེད་ཡོད་རེད། ཞོགས་པ་ནས་དགོང་དག་བར་དུ་ལས་ཀ་ཡོད་རེད་ཡ། གུང་སེང་འགྲོ་ཞེ་དྲག་ཡོད་མ་རེད། ང་རང་འགྲོ་ཡིན་ན་རྒན་གསོ་ཁང་ལ་ལས་ཀ་བྱེད་ཡོད་ར། ང་ཚོ་གཉིས་མཚམས་མཚམས་ཐུག་ཡ་རག་ཡོད་རེད། མཚམས་མཚམས་ཐུག་ཡོད་དུས་དེ་བས་ཡིབ་ནས་ཐུག་རེད། ག་ཅི་ལབ་ན་ཕེ་མི་ལི་གིས་མ་མཐོང་ཡ་ཆེད་དུ་ཡ། ཡིབ་ནས་ག་བ་ག་ས་ཐུག་རེད་ཡ། ཨེ་འདྲ་ཨེ་འདྲ་བྱས་ནས་ཟླ་བ་ལོ་གཅིག་ང་ཚོ་གཉིས་དགའ་བོ་བྱས། འདི་ནེག་སི་མོ་རང་ཨ་རི་ལ་འགྲོ་རེད། ཨ་ནི་མོ་རང་ཨ་རི་ལ་འགྲོ་ད་ད་ལྟ་ང་ཚོ་གཉིས་ལོ་བརྒྱད་དགུ་ཆགས་ར་ཡོད་རེད། རི་ལེ་ཤན་ཤིབ་ཡ་ཡེ་སི་ཊོང་། ག་ཅི་ནས་སི་ཊོང་ཆགས་ལབ་ན་ད་ང་ཚོ་གཉིས་དང་པོ་ཉིད་ལ་ཕེ་རེན་ཌི་ཆགས་ར། ལོ་གཅིག་གྲོགས་པོ་བསྡད་རེད། འདི་རྗེས་ལ་ནི་ང་ཚོ་གཉིས་ཚང་མ་ཡིད་ཆེས་དང་ཅིག་ཡོད་འདི་སླེབས་རེད། ང་ཚོ་གཉིས་བར་ལ་སླེབས་ནི་ང་ཚོ་གཉིས་དཔེ་ད་ལྟ་སི་ཊོང་ཡོད་རེད། ལོ་བརྒྱད་ཆགས་རེད། ནི་མོ་རང་འགྲོ་ཡིན་ན་བུ་མོ་ག་རེ་ཡག་པོ་ལབ་ན། སེམས་པ་བཟང་པོ་ཡོད་རེད། ཉམ་ཆུང་ཡོད་རེད། ལོ་ཡལ་ཊི་ཡོད་རེད། ཨ་ནི་སྙིང་རྗེ་པོ་ཡོད་རེད་ཡ། ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་གཉིས་བར་ལ་ཡ་རི་ལེ་ཤན་ཤིབ་འདི་ཡ་ཡེ་སི་ཊོང་ཡོད་རེད་ཡ། ཨ་ནི་ཐག་རིང་པོ་ག་ཚོད་ཡོད་ན་བི་ཁ་ཤས་ལས་ད་ལོང་ཌིས་ཊེན་སི་རི་ལེ་ཤན་ཤིབ་འདི་སི་ཊོང་ཡོད་མ་ལས་ད་ང་ཚོ་གཉིས་བེད་ཨུལ་ཊ་རེད་ཡ། སི་ཊོང་ཡོད་རེད་ཡ། ཡེ་ཤི་ན་ཚོ་ཡོད་ར། ནི་མོ་རང་ང་ལ་ག་དུས་ན་ཡིད་ཆེས་བྱེད་རེད། དོགས་པ་གཅིག་བྱེད་མ་རེད་ཡ། དཔེ་ཡག་པོ་ཡོད་ར། ང་རང་པའི་མོ་ལ་ཡིད་ཆེས་ཡོད། དོགས་པ་ཅང་མེད་ར། ཨ་ནི་ཨེ་འདྲ་འགྲོ་རེད་ད། ང་ཅིག་ལབ་སི་ཊོ་རི་འཇོག་ཚོ་ཡོད་ར། ཕར་སི་ཊི་ལབ་དེ་འཕྲོད་ར། ཨ་ནི་སེ་ཀེན་ཌི་ལབ་དེ་ང་ལ་སཔོར་ཊི་སྤྲད་མཁན་ཆགས་རེད་ཡ། སཔོར་ཊི་སྤྲད་མཁན་ཆགས། ཨ་ནི་ང་ཚོ་གཉིས་དགའ་བོ་ཆགས་རེད་ཡ། ང་ཅིག་ཨི་མོ་ཤ་ནལ་ཚང་མ་དེ་མོ་རང་གི་འགྲམ་ལ་འགྲོ་རེད་ཡ། ཨེ་འདྲ་འགྲོ་ཆགས་ནི། ད་རྗེས་མ་ཤོག་རྗེས་མ་ཨ་རི་ནས་མོ་རང་ཚུར་སླེབས་ར། ཨ་ནི་ང་ཚོ་གཉིས་ལབ་སི་ཊོ་རི་སྐོར་ལ་ཡ་ང་ཚོ་གཉིས་ཆ་བསྡད་ནས་ཡ་ཡག་པོ་བྱས་ནས་བཤད་འོ་ཁྱེད་རྣམ་པ་ཚོ་ལ་ཡ། ཨེ་འདྲ་འགྲོ་རེད། ང་ཅིག་ལབ་སི་ཊོ་རི་དེ་ཡ། ཨ་ནི་གལ་སྲིད་ངེད་ཀྱི་ལབ་སི་ཊོ་རི་འདི་ལ་ཁྱེད་རྣམ་པ་ཚོ་ལ་གལ་སྲིད་མོ་ཊི་ཝེ་ཊི་འགྲོ་བྱུང་ན། ཨ་ནི་ཚང་མ་ཕན་འགྲོ་ཐོགས་ན་དཔེ་དགའ་ས་རེད་ཡ་ང་རང་། དེ་བཞིན་ད་ང་རང་ཅིག་ད་ལྟ་ཕར་སི་ཊི་ལབ་ཀྱི་ང་ཅིག་ཕར་སི་ཊི་ལབ་བྱས་རང་འདི་ཁྱེད་རྣམ་པ་ཚོ་ལ་བཤད་བྱས་ར། སི་ཊོ་རི་དེ་ཁ་ཅིག་ལབ་ན་ཁ་ཤས་ཌི་པི་རེ་ཤན་ལ་ཞེད་སྣང་ཚ་པོ་སླེབས་འདྲ་མི་འདྲ་བྱེད། ད་དེ་འདྲ་མ་བྱེད་ཆེད་དུ་སོ་སོ་སི་ཊོང་བྱེད་ར། སྡུག་པོ་ཅིག་མྱངས་ན་བི་ཡང་སྐྱིད་པའི་ཉི་མ་བི་ཤར་ཡ་ཡོད་རེད་ཡ། དེ་བྱས་ནས་ག་དུས་ན་གིབ་ཨབ་མ་བྱེད། སྐྱིད་པོ་བྱས་ནས་ཀོན་ཊི་ནིའུ་འགྲོ་བསྡད་ཡ་རེད་ཡ། ཉི་མ་གཅིག་ཡང་སྐྱིད་པའི་དུས་ཅིག་ཤར་གྱི་རེད། ཕར་སི་ཊི་ལབ་དེ་ཨིན་ཅི་མིན་ཅི་མ་རག་ན་བི་ཡང་སེ་ཀེན་ཌི་ལབ་ཡོད་རེད། ཐར་ཌི་ཡོད་རེད་ཡ། མུབ་ཨོན་སྐྱིད་པོ་བྱས་ནས་བསྡད་རེད་མི་ཚེ་ལ་ཡ། མི་གཅིག་གཅིག་པོ་ཆེད་དུ་ཁྱོད་སོང་མ་ར། འོ་འདི་བྱས་ནས་ག་དུས་ཡིན་ན་ཡང་སེམས་ཤུགས་མ་ཆག་ར། སྐྱིད་པོ་བྱས་ནས་བསྡད་རེད། འོ་འདི་ལབ་ཡ་ན་ཁྱེད་རྣམ་པ་ཚོ་ལ། ངས་ད་ལྟ་ལབ་སི་ཊོ་རི་འདི་བཤད་བྱེད་རྒྱུ་དེ་ཁྱེད་རྣམ་པ་ཚོ་ལ་མོ་ཊི་ཝེ་ཊི་སླེབས་སྲིད་རེད། ཁ་ཤས་ལ་ཕན་ཐོགས་སྲིད་ར། ཨ་ནི་ང་རང་དགའ་ས་རེད་ཡ། དེ་འདྲའི་ཕན་ཐོགས་ན་ཡ། ཨ་ནི་ང་རང་གཞན་པ་ཁ་ལ་འདུག་བྱུང་འདུག་ང་རང་ཅིག་ཨེགས་དེ་ང་རང་ཅིག་ཕར་སི་ཊི་ལབ་ཨེགས་བྱས་ར། འདི་མོ་རང་ལ་ང་མེ་སེ་ཇི་ག་རེ་ཡོད་ལབ་ན། ང་རང་འགྲོ་ན་ཁྱོད་རང་ག་དུས་ཡིན་ན་ཡང་སྐྱིད་པོ་ཡོང་བ་ཤོག་ཨ་ནི་ཁྱོད་རང་ནང་མི་མོ་རང་ཆང་ས་རྒྱབ་ས་ལ་ང་གོ་སྤུ་གུ་ཡོད་ལབ་ཟེར་ར། ཨ་ནི་ཁྱོད་རང་སྐྱིད་པོ་ཡོང་བ་ཤོག་ཁྱོད་རང་ནམ་ཡང་སྡུག་པོ་མ་ཡོང་བ་ཤོག་ཨ་ནི་ང་ཁྱོད་རང་རླུང་ཅང་ལངས་ཀྱི་མི་འདུག་ར། ང་རང་གཉིས་ལས་མེད་པའི་རྟགས་ར། ལས་འཕྲོ་མེད་པའི་རྟགས་ར། འདི་བཞིན་ང་ཚོ་གཉིས་ཁ་བྲལ་ར། ཨ་ནི་འདི་འདྲ་སོང་ཙང་ཁྱོད་རང་ག་བ་ལ་ཡོད་ན་བྱ་བ་ལམ་འགྲོ། ཁྱོད་རང་ནད་མེད་ཚེ་རིང་། ཁྱོད་རང་སྤུ་གུ་དཔེ་ཡག་པོ་ཡོང་བ་ཤོག་ལབ་ནས་སྨོན་ལམ་ཡོད་ར། མེ་སེ་ཇི་འདི་རང་ཡིན། ཨ་ནི་རྗེས་མ་འགྲོ་ང་ཚོ་གལ་སྲིད་ཐུག་ན་ཧ་ཧོ་བྱས་ནས་ཐུག་ཆེ་བ་ར། འོང་འདི་རང་ཡིན། ཨ་ནི་ད་ལྟ་ང་རང་གི་དགའ་བོ་འགྲོ་ཡིན་ན་ང་རང་ལ་དཔེ་མ་སྲིད་བརྩེ་བ་ཡོད་ར། ཨ་ནི་མ་འོངས་པ་ལ་མོ་རང་མཉམ་དུ་ཆང་ས་རྒྱག་ཡ་ཡིན། མི་ཚེ་སྐྱེལ་ཡ་ར། འོང་འདི་མོ་རང་ལ་མེ་སེ་ཇི་ཡིན། མོ་རང་གི་ད་ཡ་བི་ཌི་ཡོ་ལྟ་ཡོད་ན། མོ་རང་ལ་མེ་སེ་ཇི་འདི་རང་ཡིན་ར། ང་རང་སེམས་པ་འགྱུར་བ་མེད། ཁྱོད་རང་རང་མཉམ་དུ་ཆང་ས་རྒྱག་ཡ་ཡིན། ཁྱོད་རང་རང་མཉམ་དུ་མི་ཚེ་སྐྱེལ་ཡ་ར། འོང་འདི་རང་ཡིན། མེ་སེ་ཇི་འདི་རང་ཡིན་ར། མོ་རང་རང་མིང་མ་བཏོན་པ་བྱས་ར། འོ་འདི་འདྲ་བ་རེད། ད་ང་ཞིག་ལབ་སི་ཊོ་རི་ཡ། ཨ་ནི་གཞན་པ་ང་ག་རེ་ལབ་འདོད་བྱུང་སོང་ན། ད་ལྟ་ངའི་ཅིག་གྲོགས་པོ་ཆུ་བཟང་95་དང་ནི་མོ་རང་ཁོ་རང་ཅིག་གར་ཕི་རེན་ཌི་ཚེ་ལྷ་ཁོང་ཚོ་གཉིས་ལོགས་ཀ་ཆགས་དང་ནི་བི་ཌི་ཡོ་ནང་ལ་ཨེ་འདྲ་མཐོང་བ་དང་ང་རང་སེམས་པ་དཔེ་སྐྱོ་སོང་ར། གཞན་པ་ང་ག་རེ་ལབ་ཡ་མི་འདུག་ཁྱེད་གཉིས་ཆ་ལ་མེ་སེ་ཇི་ག་རེ་ཡིན་ལབ་ན། ཁྱེད་རང་གཉིས་ཆ་སེམས་པ་སྐྱིད་པོ་བྱས་ནས་བསྡད་ནི་འཕྲོད་བསྟེན་ལ་ལྕགས་པོ་བྱེད་ལབ་ཡ་ར། ནི་ཁྱད་ཡོད་མ་རེད། ལའིབ་ལབ་ཡ་དེ་འདྲ་ར། ད་ནི་གཞན་པ་ག་ལབ་འདོད་བྱུང་སོང་ལབ་ན། ཆུ་བཟང་ཁོ་རང་ལ་དམིགས་བསལ་གྱི་ག་ལབ་འདོད་བྱུང་སོང་ལབ་ན། ཁོ་རང་ཟླ་བ་གཅིག་ལ་བི་ཌི་ཡོ་བཟོ་ཡ་མེད་ལབ་ཀྱི་འདུག་ར། བི་ཌི་ཡོ་བཟོ་ཡ་མེད་ལབ་དུས་སྐབས་དུ་ནི་ངའི་བསམ་པ་ལ་འདི་ནོར་རེད་བསམ་གྱི་འདུག་ར། ཁྱོད་རང་བི་ཌི་ཡོ་ཀོན་ཊི་ནིའུ་བཟོ། ག་ཅི་ལབ་ན། ཁྱོད་རང་བི་ཌི་ཡོ་འདི་ཐུ་རུ་ནི་ཁྱོད་རང་གི་ནང་གི་ར་ཤན་པ་ནི་ཡིན་ན་རེད། ནི་ཁང་གླ་ཡིན་ན་ཚང་མ་ཐོན་འགྲོ་གི་ར། སོ་དེ་འདྲ་སོང་ཙང་བི་ཌི་ཡོ་བཟོ་ཡ་མཚམས་མ་བཞག་བི་ཌི་ཡོ་བཟོ་རོགས་བྱེད་ན། ཡང་ཁྱོད་རང་དེ་བ་བྱུང་ར་ཡི་ར། དེ་བྱས་ནས་ངའི་བསམ་པ་ལ་འདི་ཁྱོད་རང་བི་ཌི་ཡོ་བཟོ་ན་དགའ་གི་རེད་བསམ་གྱི་འདུག་ར། བི་ཌི་ཡོ་ཀོན་ཊི་ནིའུ་བཟོ་རོགས་བྱེད་ལབ་ཡ་ར་བྷོ་རོ། ནི་སེམས་པ་སྐྱིད་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། འོ་འདི་རང་ཡིན། ཁྱོད་རང་མེ་སེ་ཇི་མོ་རང་ཚེ་ལྷ་ལབ་ཡ་འོ་འདི་རང་ཡིན། མེ་སེ་ཇི་སྐྱིད་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། འོ་འདི་རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་ནི་དེ་ག་རང་མཚམས་བཞག་ཡ་ར། ཨ་ནི་གལ་སྲིད་ངའི་ལབ་སི་ཊོ་རི་འདི་ཡག་པོ་འགྲོ་མཐོང་ན་ནི་འོག་ལ་ཀོ་མེན་ཡག་པོ་བྲིས་རོགས་བྱེད་ར། གལ་སྲིད་ཡག་པོ་མ་མཐོང་ན་ཀོ་མེན་སྡུག་ཅག་བྲིས་ན་བི་ཁྱད་མི་འདུག་ར། ཨེ་འགྲོ་རེད། ཨ་ནི་ཚང་མ་བརྙན་ཐུང་སྤྲོ་ཡོང་ར། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་ང་དང་ང་ཚེ་རིང་ད་ལྟ་ཁ་ཟས་ཀྱི་ད་ལྟ་ཚོང་དེ་བེད་ལོས་ཆགས་སོང་ར། ད་ཁྱད་ཡོད་མ་རེད། ང་སེམས་ཤུགས་ཆག་གི་མི་འདུག་ཡང་ང་རང་ཚོང་གཞན་པ་ཅིག་ང་བསམ་བློ་བཏང་བསྡད་ཡོད་ར། ད་དེ་འགྲུབ་ཀྱི་ཡོད་མེད་ཧ་གོ་མ་སོང་། ད་ཡིན་ན་ཡང་ང་གིབ་ཨབ་བྱས་མེད་ཡ་ག་དུས་ན། སོ་དེ་འདྲ་སོང་ཙང་ཚོང་གཞན་པ་དེ་ནི་རྗེས་མ་སྟོན་དུས་ག་དུས་ཁྱེད་རྣམ་པ་ཚོར་ལབ་དགོས་ར། ཡ་ཡ། ཨ་ནི་དེ་རིང་བརྙན་ཐུང་འདི་ག་ནས་མཚམས་བཞག་ཡིན། བའི། ཚང་མ་བརྙན་ཐུང་སྤྲོ་ཡོད་ར། ནེག་སི་ཊི་བི་ལོག་ལ་མཇལ་ཡོང་། བའི་བའི་བའི། ཚེ་རིང་།